ལགས་སོ། ལྷན་རྒྱས། ད་རིང་གི་སློབ་ཚན་འགོ་བཙུགས་ཀྱི་ཡིན། ད་རིང་ང་ཚོ་སློབ་ཚན་33པ་ཞིག་ལྟ་གི་ཡིན། དེ་ནང་ལོགས་ལ་གཙོ་བོ་ང་ཚོ་གི་modal verb should གི་འབྲི་སྟངས་ག་འདྲ་ཡིན་པ། བེད་སྤྱོད་ག་འདྲ་བྱེད་དགོས་ཡོད་མེད་ཀྱི་སྐོར་ལ་ཡོད་རེད། ད་སྤྱིར་བཏང་ནས་བོད་སྐད་ནང་ཁ་ཐུག་ལབ་པ་རེད་བྱས་ན་should ལབ་དེ་ཡིན་གཅིག་ངེས་པར་དུ་བྱེད་དགོས་ཡོད་པ་ཡང་ཁྱབ་ཀྱི་ཡོད་མ་རེད། ཡིན་ན་ཡང་you should do it ལབ་པ་རེད་བྱས་ན་ཁྱེད་རང་དེ་བྱས་ན་ཡག་པོ་ཡོད་རེད་ལབ་ཡ་གི་དོན་དག་ཅིག་ཡོད་རེད་བ། དེ་འདྲའི་རོགས་ཅིག་ལ་གོ་གི་ཡོད་རེད། ད་ང་ཚོ་A དེ་ཅིག་ལྟ་བ་རེད་བྱས་ན། ཨ་མ་དེ་གིས་དེ་མི་དེ་ལ་ག་རེ་ལབ་འདུག You shouldn't watch TV so much. ཁྱེད་རང་གིས་ཊི་ཝི་དེ་མང་པོ་མ་ལྟ་ན་ཡག་གི་རེད་ལབ། ཨོ་པི་ནི་ཡན་བཤད་རྒྱུ་འདྲ་བོ་ཅིག་གང་བཤད་འདུག་ཨ་ར། དེ་འདྲའི་འདྲ་བོ་ཞིག་བྱས། ད་should གི་མཉམ་དུ་ལ་ང་ཚོ་གི་ཨིན་ཕི་ནི་ཊིབ་བྱ་ཚིག་གི་ངོ་བོ་དང་པོ་དེ་བྲི་སྲོལ་འདྲ་བོ་ཅིག་ཡོད་རེད་བ། ད་བྱེད་པ་པོ་སུ་ཡིན་པ་ཡིན་ནའི་འདི་མཉམ་དུ་ལ་should do, should stop ལབ་ན་བྱེད་དགོས་ཡོད་རེད་ཟེར་བ། shouldn't ལབ་ན་མ་བྱེད་ན་ཡག་གི་རེད་ལབ་ཀྱི་ཡོད་རེད་བ། འདི་པོ་ཟི་ཊིབ་དང་ནེ་གེ་ཊིབ་གཉིས་ཀྱི་བྲི་སྟངས་འདྲ་བོ་ཅིག་བྱས། ད་B འདི་ནང་ཅིག་གཟིགས་ཡིན་ད། You should do something. Should ལབ་ནས་བྲིས་པ་རེད་བྱས་ན་it is good thing to do that ཡང་ན་it is right thing to do that ར། བྱས་ན་ཡག་པོ་ཡོད་རེད་ལབ་ཡ་གི་དོན་དག་སྟོན་གྱི་ཡོད་རེད་ད། ད་དང་པོ་དེ་ག་ལབ་འདུག Tom should go to bed earlier. He goes to bed very late and he's always tired ར། ཊོམ་ག་རེ་བྱས་ན་ཡག་པོ་ཡོད་རེད། ཊོམ་ཉལ་ག་སྔ་པོ་འགྲོ་བ་རེད་བྱས་ན་ཡག་ག་ཡོད་རེད། ག་རེ་བྱས་ན་ཁོ་ག་རེ་བྱེད་འདུག He goes to bed very late. དཔེ་ཕྱི་པོ་ཉལ་གི་རེད། ཨ་ནི་ཁོ་ག་དུས་ཡིན་ནའི་བྱས་ཙང་ག་རེ་ཡོད་ལབ་ན་ཐང་ཆད་དེ་འགྱོ་འགྲོ་གི་ཡོད་རེད། བྱས་ཙང་he should go to bed earlier. སྔོན་ལ་ཉལ་ན་ཡག་པོ་ཡོད་རེད། གཉིས་པ་དེ་ལ་it's a good film, you should go and see it. ལྟད་མོ་དེ་ཡག་པོ་འདུག་ཁྱེད་རང་འགྲོ་ནས་ལྟ་ན་ཡག་པོ་ཡོད་རེད་ར། When you play tennis, you should always watch the ball. ཊེ་ནིས་རྩེད་མོ་རྩེ་དུས་ཙམ་པོ་ལ་པོ་ལི་དེ་ག་པར་འགྲོ་གི་ཡོད་པ་ཅིག་ལྟ་བ་རེད་བྱས་ན་ཡག་པོ་ཡོད་རེད། ད་C དེ་ག་རེ་ལབ་ན་འདི་གི་ལྡོག་ཕྱོགས་shouldn't ལབ་དེ་མ་བྱས་ན་ཡག་གི་རེད་ལབ་དེ་ག་འདྲ་ལབ་སྟངས་རེད་དེ་ར། འདི་ནེ་གེ་ཊིབ་ནང་དགག་བྱ་མ་རེད་མི་འདུག་ལབ་དེ་བྲིས་ཤག་ད། You shouldn't do something ལབ་ན་ཨ་ནི་ཁྱེད་རང་གིས་it is not a good thing to do ར། འདི་བྱས་ན་ཡག་པོ་མ་རེད་དོན་དག་རོ་འདི་བྱས། Tom shouldn't go to bed so late. ཊོམ་ཉལ་ས་ལ་དཔེ་ཕྱི་པོ་ཉལ་དེ་མ་བྱས་ན་ཡག་གི་རེད། You watch TV all the time. ཁྱེད་རང་ག་དུས་ནས་ཊི་ཝི་ལྟ་བསྡད་ཀྱི་འདུག You shouldn't watch TV so much. ཊི་ཝི་མང་པོ་མ་ལྟ་ན་ཡག་གི་རེད། དེ་འདྲ་རོ་བྱས། ད་we often use think with should ར། ང་ཚོ་གིས་ག་རེ་རེད་ལབ་ན་should མཉམ་དུ་ལ་think ལབ་དེ་ཡང་བྲི་སྲོལ་ཡོད་རེད། དཔེར་ན་ཆ་བཞག་ན་I think ལབ་ག་རེ་བསམ་གྱི་ཡོད་པ་དེ་བྱས། should ལབ་པ་རེད་བྱས་ན་དོན་དག་ག་འདྲ་སྟོན་གྱི་འདུག I think Carol should buy some new clothes. ཀེ་རོལ་གྱིས་དུག་ལོག་གསར་པ་འདྲ་བོ་ཅིག་ཉོས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལབ་དུས་འདི་ཉོས་ན་ཡག་གི་རེད་ལབ་ཀྱི་ཡོད་རེད་བ། I think should མཉམ་དུ་ལ་I think བྲི་སྲོལ་ཡོད་རེད་ཟེར་བ། It's late. I think I should go home now. ད་ཕྱི་པོ་ཆགས་ཤག་ངའི་བསམ་པ་ང་ནང་འགྲོ་ན་ཡག་ས་རེད་ལབ་ཀྱི་ཡོད་རེད་བ། འདི་དོན་དག་འདི་བྱས། Shall I buy this coat? ངེད་ཀྱིས་ཀོཊ་འདི་ཉོ་ག Yes, I think you should. ཨོ་ཁྱོད་རང་ཉོས་ན་ཡག་གི་རེད་བསམ་གྱི་འདུག་ལབ་ཀྱི་ཡོད་རེད་བ། དེ་འདྲ་རོ། ད་I think འགྲོ་ན་I don't think ཡང་འགྲོ་རེད་བ། I don't think ལབ་ན་ངས་བསམ་གྱི་མི་འདུག I don't think you should work so hard. ངའི་བསམ་པ་ཁྱེད་རང་དཔེ་དཀའ་ལས་རྒྱག་དགོས་ཡོད་རེད་བསམ་གྱི་མི་འདུག་ར། I don't think we should go yet. It's too early. ང་ཚོ་ད་ལྟ་དཔེ་སྔ་པོ་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་མི་འདུག་དཔེ་སྔ་དྲགས་ཤག་ར། ད་འདི་གཉིས་ཚར་བ་རེད་བྱས་ན་དྲི་བ་ཡང་བྲི་སྟངས་ཡོད་རེད་བ། དྲི་བ་བྲི་དུས་བྱ་ཚིག་དང་པོ་helping verb བྲིས། ཨ་འདི་སྒང་ལ་བྱེད་པ་པོ། ཨ་འདིའི་རྒྱབ་ལོགས་ལ་བྱེད་པ་པོ། ཨ་ནི་think ལབ་ག་རེ་བསམ་གྱི་ཡོད་པ་དེ་བྱས་should ར། Do you think I should buy this hat? ཁྱེད་རང་བསམ་པ་ངེད་ཀྱིས་འདི་ཞྭ་མོ་འདི་ཉོས་ན་ཡག་གི་རེད་བསམ་གྱི་འདུག་གས། What time do you think we should go home? ང་ཚོ་ཆུ་ཚོད་ནང་ལ་ག་ཚོད་འགྲོ་ན་ཡག་ས་རེད་ལབ་ཀྱི་ཡོད་རེད་བ། འདི་བྱས། ད་ད་གིན་གོང་དུ་ཞུས་པ་ནང་བཞིན་must ལབ་ན་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་རེད། should ལབ་ན་བྱས་ན་ཡག་གི་རེད་ལབ་ཀྱི་ཡོད་རེད་བ། འདི་གཉིས་ཀྱི་ཁྱད་པར་རེད། ད་དཔེར་ན་ཆ་བཞག་ན་དང་པོ་དེ་ནང་E གི་དང་པོ་དེ་ནང་ལ་It's a good film. You should go and see it. ལྟད་མོ་ཡག་པོ་འདུག་ཁྱེད་རང་འགྲོ་ནས་ལྟ་ན་ཡག་པོ་ཡོད་རེད། གཉིས་པ་དེ་ལ་It's a fantastic film. You must go and see it. འདི་ལྟད་མོ་དཔེ་ཡག་པོ་འདུག་ཁྱོད་རང་ཡིན་གཅིག་འགྲོ་ནས་ལྟ་དགོས་ཡོད་རེད་ལབ་དུས་must བྱས། འགྲོ་ན་ཡག་པོ་ཡོད་རེད་ལབ་དུས་should། ཨ་ནི་another way to say should ལབ་གཞན་པ་ཅིག་ག་འདྲ་ཡོད་ལབ་ན་should དང་ought to གཉིས་ཀྱི་དོན་དག་འདི་གཅིག་པ་རེད་ལབ་ར། ought to ལབ་ན་ཡང་should རང་ལབ་དགོས་རེད། བྱས་ན་ཡག་གི་རེད། ཚིག་གི་བྲི་སྟངས་ཁྱད་པར་འགྲོ་གཅིག་པོ་ཅིག་རེད་ར། It's a good film. You ought to go and see it. You ought to go ལབ་ན་you should བྱས་ན་ཡག་པོ་ཡོད་རེད་ལབ་དོན་དག་འདི་གཅིག་པོ་ཅིག་རེད་ད། ཨོ་ཁེ། ད་ང་ཚོ་གིས་འདི་ལྟ་བུའི་ཨེག་སར་སའིཛ་སྦྱོང་ཚན་ཁ་ཤས་ཤིག་བྱེད་ཀྱི་ཡིན་ད། དང་པོ་ག་ལབ་འདུག Complete the sentences. འདི་མར་ལ་བརྗོད་པ་དེ་གས་ཆ་ཚང་བ་བྲིས། ཨ་ནི་བེད་སྤྱོད་ག་རེ་བྱེད་དགོས་ལབ་ན་you should ལབ། ཨ་ནི་འདི་གི་ཚིག་infinitive verb ག་རེ་ཡིན་གཅིག་བྲིས་དགོས་ཡོད་རེད་ད། clean ལབ་ན་གཙང་མ་བཟོ་བ། go ལབ་ན་འགྲོ་བ། take ལབ་ན་ལེན་པ། visit ལབ་ན་ལྟ་བྱེད་ག་འགྲོ་བ། ཨ་ནི་watch ལབ་ན་ལྟད་མོ་ལྟ་བ། wear ལབ་ན་གྱོན་པ། དང་པོ་དེ་ག་ལབ་འདུག When you play tennis, you should ལབ། ཨ་ནི་ག་རེ་ལབ་འདུག་ཁོང་ཚོ་གི་watch དེ་ལ་the ball, watch ལབ་དེ་བསུབ་ཚར་འདུག་འདི་ཚར་བ་བྱས། ད་གཉིས་པ་དེ་ཡིན་ད། It's late and you are very tired. ཕྱི་པོ་རེད་ཤག་ཁྱེད་རང་དཔེ་ཐང་ཆད་བསྡད་ཤག་ད་ག་རེ་བྱེད་དགོས་རེད། You should ལབ་ནས་དང་པོ་ང་ཚོ་བྲིས་དགོས་རེད་བ། You should ག་རེ་ལབ་གས། Go ལབ་དགོས་རེད་བ། Go to bed ལབ་ན་ཉལ་ག་རྒྱུགས་ལབ་དགོས་རེད་བ། Dash your teeth twice a day. ད་འདི་ནང་ལོགས་ལ you should ལབ་ནས་དང་པོ་བྲིས་དགོས་ཡོད་བྱས། You should ལབ་ཨ་འདི་ནང་ལོགས་ནས clean ལབ་ན་ཡག་ཤོས་རེད་འདུག་ཨ་ར། Clean your teeth twice a day. ཉི་མ་ལ་ཐེངས་མ་གཉིས་སོ་བཀྲུས་ན་ཡག་པོ་རེད། བཞི་པ་དེ། If you have time, dash the science museum. It's very interesting. དུས་ཚོད་ཡོད་ན་science museum, science museum ཚན་རིག་འགྲེམས་སྟོན་ཁང་ཅིག་ལ་འགྲོ་ན་ཡག་པོ་རེད་ལབ་དེ་ལ་you should ལབ་ད་འགྲོ་ཆེ་བ་དེ་ལ་visit རེད་ར། Visit ལབ་ནས་བྲིས་ཡ་བྱས། ཨ་ནི་ལྔ་པ་དྲུག་པ་ལྷན་རྒྱས་ཚོ་གི་ནང་ལ་ཡིན་ད། Next དེ་ནང་ག་རེ་ལབ་འདུག Write about the people in the picture. དེ་གའི་པར་དེ་གའི་ནང་ལོགས་ལ་མི་དེ་གའི་གི་སྐོར་ལ་བྲིས། Use he, she, shouldn't. ཨ་ནི་so so ལབ་ནས་ག་རེ་ལབ་པ་ཡིན་ནའི་བྲིས་ཡ་རེད། ད་དེ་ནང་དགག་ཚིག་བྲིས་ཡ་རེད་ད། དང་པོ་དེ། You watch TV too much. TV དཔེ་མང་པོ་ལྟ་གི་འདུག་ཨ་ནི་མོས་ག་རེ་ལབ་འདུག You shouldn't watch TV so much. མ་ལྟ་ན་ཡག་གི་རེད། ད་གཉིས་པ་དེ་ལ། You eat too much. ཁྱེད་རང་དཔེ་མང་པོ་ཁ་ལག་ཟ་གི་འདུག་ལབ་ཀྱི་ཡོད་རེད་བ། ད་ག་ལབ་གས། He ལབ། ངས་འདུག་སེ་བྱེད་ཀྱི་ཡིན་ད། འདི་ལབ་དུས་shouldn't དེ་མར་བཤུས་ལབ་དགོས་རེད་བ། You shouldn't eat ཨ་ནི་so much. གསུམ་པ་དེ་ལ་ག་རེ་བྱེད་འདུག You work too hard. ལས་ཀ་དཔེ་དཀའ་ལས་རྒྱག་གི་འདུག་ཟེར་བ། ད་ཁྱེད་རང་ལས་ཀ་ཨེ་འདྲ་དཀའ་ལས་མ་རྒྱག་ན་ཡག་གི་རེད་ལབ་དེ་ལ་ག་རེ་ལབ་གས། He ལབ། ཁོ་ལས་ཀ་བྱེད་བསྡད་འདུག་ར། He shouldn't work so hard. དེ་འདྲའི་འདྲ་བོ་བཞི་པ་དེ་ལྷན་རྒྱས་ཚོ་གིས་སོ་སོ་བྱེད་ཡ་ཡིན་ད། རྗེས་མ་དེ་ནང་ག་རེ་འདུག You ask a friend for advice. རོགས་པ་གཅིག་ལ་ངེད་ཀྱི་བསླབ་བྱ་འདྲ་བོ་བསམ་ཚུལ་འདྲ་བོ་ཅིག་སློང་བ་བྱས། Write questions with do you think I should. ད་do you think I should ང་འདི་བྱས་ན་ཡག་གི་རེད་བསམ་གྱི་འདུག་གས་ལབ་ཀྱི་ཡོད་རེད་བ། འདི་དྲི་བ་འདི་བེད་སྤྱོད་བྱས་ནས་ང་ཚོ་གིས་གཤམ་གྱི་བརྗོད་པ་དེ་གའི་ལྟ་ནས་བྲིས་ཡ་རེད་ད། དང་པོ་དེ་ག་ལབ་འདུག You are in a shop. You are trying on a jacket. Buy. རེད་ད། ཚོང་ཁང་ཅིག་ནང་jacket ཅིག་ལྟ་བསྡད་ཡོད་རེད་ད། ད་དྲི་བ་ག་འདྲ་དྲིས་ཆོག་གི་རེད་རོགས་པ་ལ། Do you think I should buy this jacket? ཁྱེད་རང་ཚང་མ་ངའི་jacket འདི་ཉོས་ན་ཡག་གི་རེད་བསམ་གྱི་འདུག་གས་ལབ་ཀྱི་ཡོད་རེད་བ། ད་དེ་འདྲའི་འདྲ་བོ་གཉིས་པ་གསུམ་པ་བཞི་པ་དེ་ང་ཚོ་བྲིས་ཡ་རེད་ད། You can't drive. Learn. ད་མོ་ཊ་བཏང་ཤེས་ཀྱི་ཡོད་མ་རེད་ད། ད་ང་སྦྱངས་ན་ཡག་གི་རེད་ལབ་དེ་ག་འདྲ་ལབ་གི་རེད། Do you think I should learn to drive? ར། གསུམ་པ་དེ་ག་རེ་རེད་འདུག You don't like your job. Get another job. ད་ཁྱེད་རང་ལས་ཀ་དེ་དགའ་གི་མེད་ན་ང་རོགས་པ་ལ་ངས་ང་ལས་ཀ་གཞན་པ་ཞིག་འཚོལ་ན་ཡག་གི་རེད་བསམ་གྱི་འདུག་ལབ་དེ་ལ་ག་འདྲ་ལབ་དགོས་ཡོད་རེད། Do you think I should get another job? དེ་འདྲ་བྱས། ད་བཞི་པ་དེ་ལྷན་རྒྱས་ཚོ་ཡི་དེ་འདྲ་བོ་བྲིས་ཡ་རེད་ད། རྗེས་མ་དེ་ནང་ག་ལབ་འདུག Write sentences with I think ལབ་སྐད་ཆ་ག་རེ་ཡིན་པ་ཡིན་ན་ཡང་should ཡང་ན་I don't think སྐད་ཆ་ག་རེ་ཡིན་པ་ཡིན་ན་ཡང་should ལབ་དེ། ད་positive negative སོ་སོ་ཐག་ཆོད་ཡ་རེད་ར། It's late. ཕྱི་པོ་རེད་ཤག Go home now. ད་ཁྱེད་རང་ནང་འགྲོ་ན་ཡག་གི་རེད་ལབ་དེ་ལབ་ར། I think we should go home now. ར། Next དེ། That coat is too big for you. ཕ་གིའི་coat དེ་ཁྱེད་རང་ལ་དཔེ་ཆེན་པོ་འདུག་ཨ་ནི་མ་ཉོ་ན་ཡག་གི་རེད་ལབ་ར། I don't think you should buy it. གསུམ་པ་དེ་ནང་ག་ལབ་འདུག You don't need your car. ད་ཁྱེད་རང་ལ་མོ་ཊ་དེ་ཁྱེད་རང་དགོས་མི་འདུག་ཟེར་བ། ད་བཙོང་ལབ་ར། I think you should sell your car. Next. Dane needs a rest. Have a holiday. Dane ལ་holiday འདི་བར་གསེང་ཅིག་དགོས་འདུག་བྱས་ཙང་holiday ལེན་ལབ་པ་རེད་ཅེ་ན་ག་འདྲ་ལབ་གི་རེད། I think མི་གི་མིང་འདི་རང་འཇགས་བྲིས་ཡ་བྱས། Dane should have a holiday བྲིས་རོགས། ཁོ་རང་ཚོ་གི་have ལབ་ད། Have a holiday. Next ལྔ་པ་དེ་ག་རེ་ལབ་འདུག Sally and Colin are too young. Get married. ད་དཔེ་གཞོན་གཞོན་རེད་ཤག་ད་ཆང་ས་མ་བརྒྱབ་ན་ཡག་གི་རེད་ལབ་ར། I don't think ཨ་ནི་Sally and Colin should get married. འདུག་སེ་བྱས། ཨ་ནི་འདི་འདྲ་བོ་དྲུག་པ་བདུན་པ་བརྒྱད་པ་ལྷན་རྒྱས་ཚོ་ཡིས་སོ་སོ་བྱས་ཡིན་ད། མཐའ་མ་དེ་ལ། What do you think? Write sentences with should. ཁྱེད་རང་ག་རེ་བསམ་གྱི་འདུག་འདི་should མཉམ་དུ་བྲིས། དཔེར་ན་ཆ་བཞག་ན། I think everybody should learn another language. མི་ཚང་མ་ལ་སྐད་རིགས་གཞན་པ་ཅིག་སྦྱང་དགོས་ཡོད་རེད། I think everybody ག་རེ་ལབ་གས། Everybody should respect the traffic rules, right? Traffic rules respect བྱས་ན་ཡག་པོ་རེད། I think ག་རེ་ལབ་ག། I think you ལབ་ར། I think you should stop eating junk foods. ཁ་ལག་སྟབས་བདེ་བོ་དེ་ཚོ་མ་ཟ་ན་ཡག་རེད། I don't think ད་ངས་བསམ་གི་མི་འདུག་ལ། I don't think you should shout so much. སྐད་མང་པོ་མ་རྒྱག་ན་ཡག་རེད་བསམ་གི་འདུག་དེ་འདྲ་འདྲ། I think I should. ད་སོ་སོ་ག་རེ་བསམ་གི་འདུག་སོ་སོ་ག་རེ་བྱེད་དགོས་ཡོད་དེ་ངས་སོ་སོ་བྲིས་ཡ་འགྲོ་ཞིག་མཉམ་དུ་ལ་ང་ཚོ་སློབ་ཚན་དུ་ཚར་བ་ཡིན།